ལོ་རྒྱུས་16པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ས་ཨུལ་ལ་རྒྱལ་པོ་ངོས་ལེན་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་ཤ་མུ་ཨེལ་གྱིས་མི་ཟི་ཕ་ལ་མི་མང་རྣམས་ལ་ཡ་ཧོ་ཝཱ་དཀོན་མཆོག་མཇལ་བར་སྐད་བཏང་བ་རེད། ཁོང་གིས་མི་མང་རྣམས་ལ་གསུངས་པ། ཡ་ཧོ་ཝཱ་དཀོན་མཆོག་ཨིསི་ར་ཨེལ་གྱི་དཀོན་མཆོག་གིས་ཁྱེད་ཚོ་ལ་དེ་འདྲ་གསུང་གི་འདུག་ངས་ཁྱེད་ཚོ་ཨི་ཇིབ་ཡུལ་ནས་ཕྱི་ལོགས་ལ་བཏོན་པ་དང་། ངས་ཁྱེད་ཚོ་རྒྱལ་སྲིད་སུ་ཞིག་གི་བཙན་དབང་བཏང་ན་ངས་ཁྱེད་ཚོ་ལ་བསྐྱབས་པ་ཡིན། ང་ནི་ཁྱེད་ཚོ་ཡི་དཀོན་མཆོག་ཡིན། ངས་ཁྱེད་ཚོ་དཀའ་ངལ་དང་སྡུག་བསྔལ་ཐམས་ཅད་ནས་བསྐྱབས་པ་ཡིན། འོན་ཀྱང་དེ་རིང་ཁྱེད་ཚོ་ཡིས་ང་སྤངས་ནས་སོ་སོའི་ཆེད་དུ་རྒྱལ་པོ་ཞིག་བསྐོས་ཀྱི་ཡིན་ཞེས་ཟེར་གྱི་ཡོད། ངས་ཁྱེད་ཚོ་ཡི་འདོད་པ་ནང་བཞིན་བྱེད་ཀྱི་ཡིན། ཞེས་གསུངས་པ་རེད། དེ་ནས་ཤ་མུ་ཨེལ་གྱིས་མི་རྣམས་ལ། རང་རང་སོ་སོ་ཡི་སྡེ་རིགས་དང་ནང་མི་རྣམས་མཉམ་དུ་ཚོགས་དགོས་ཞེས་ཟེར་བ་རེད། དེ་ནས་ཤ་མུ་ཨེལ་གྱིས་སྡེ་ཤོག་རེ་རེ་ནས་མི་རེ་རེ་ཡ་ཧོ་ཝཱ་དཀོན་མཆོག་གི་མདུན་དུ་སྐད་བཏང་ནས་རྗེས་བརྒྱབ་པ་དང་། བིན་ཡ་མིན་གྱི་སྡེ་ཤོག་ལ་རྗེས་ཕོག་པ་རེད། དེ་ནས་བིན་ཡ་མིན་གྱི་སྡེ་ཤོག་མདུན་དུ་སྐད་བཏང་པ་དང་། ནང་མི་དང་ནང་མི་ཚོགས་སུ་བཅུག་པ་རེད། ནང་མི་ནང་ནས་ཀེ་ཤ་ཡི་ནང་མི་བདམས་པ་དང་། ཀེ་ཤ་ཡི་ནང་མི་ནང་དུ་ས་ཨུལ་བདམས་པ་རེད། མི་མང་རྣམས་ཀྱིས་ཁོང་གང་དུ་འདུག་ཞེས་བལྟ་བའི་སྐབས་སུ་ཁོང་དེ་ལ་གནས་མེད་པ་རེད། དེ་ཚོ་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ། ད་དུང་ཇོ་བོ་གཞན་ཞིག་ཡོད་དམ་ཞེས་བཀའ་འདྲི་ཞུས་པ་དང་། ལན་དུ་ཡ་ཧོ་ཝཱ་དཀོན་མཆོག་གིས་ས་ཨུལ་དེ་ལ་ཡོད། ཁོང་ནི་འབྲུ་འཛིན་གྱི་རྒྱུད་དུ་གབ་ནས་བསྡད་ཤག་ཞེས་གསུངས་པ་རེད། ཁོ་ཚོ་དེ་ལ་ཕྱིན་ནས་ས་ཨུལ་ཕྱི་ལ་ཁྲིད་ཡོང་པ་དང་། དེ་ནས་ས་ཨུལ་ནི་མི་ཐམས་ཅད་ལས་རིང་ཤོས་ཡོད་པ་མི་མང་རྣམས་ཀྱིས་མཐོང་བ་རེད། དེ་ནས་ཤ་མུ་ཨེལ་གྱིས་མི་མང་རྣམས་ལ་གསུངས་པ། ལྟོས་དང་། ཡ་ཧོ་ཝཱ་དཀོན་མཆོག་གིས་བདམས་གནང་བའི་མི་ལ་ལྟོས་དང་། ཁོང་ནི་མི་མང་ཐམས་ཅད་ནང་དུ་སུ་གཅིག་དང་འདྲ་གི་མ་རེད། དེ་ནས་མི་མང་རྣམས་ཀྱིས་རྒྱལ་པོ་ཡི་སྐུ་ཚེ་རིང་པོ་ཡོང་བར་ཤོག་ཞེས་སྐད་བརྒྱབ་པ་རེད།